མི་ང་ཐད་གཏོང་བྱེད་མཁན་རེད་པ། ངས་ལམ་སང་ཁྱོད་རང་མར་རྒྱུགས་སྐད་ཟེར་མ་ར་ལན་རྒྱག་ག་བྱ་བྱས། དངོས་གནས་བྱས་ན་ཀླད་པའི་ནང་ལོགས་ལ་ད་འདི་སྤུ་གུ་བུ་རེད་ཤག་བསམ་གི། འདི་ལམ་སང་ཧ་གོ་ཡིན། སྤུ་གང་གཡོ་ཀ་གཡོ་འདུག་ས། དངོས་གནས་ང་ནི་འདི་ཀ་བྱས་འདྲ་ཕྱིན་མི་འདུག་ཨ། 我觉得还可以哦。不喜欢男生吗 ས། 还可以吧。一般般吧，一般般。喜欢帅哥噻。对呀，谁不喜欢帅哥是吧呀？喜欢帅哥，不喜欢，不是那个带了个把的，就是那个，就喜欢啊。喜欢帅哥，喜欢那种老青区四十腿不这么。他们那个比利时不是去我没打的啊，那不是多没三万什么万这，那些出路不这，是自由用这，他们就见头。第一个链接怎么用呀？哎，第一个链接还是多。刷子，哎，刷子得，你第一个去上楼，你刷子必须当个的。腮红大底，涂那个口红，哎，哪个口红？ཐུག་པ་ཞིག་བཏུང་ཨེ། ག་རེ་ཐུག་པ་ཞིག་བཏུང་ཟེར་ད། དགོང་དག་ཆུ་ཚོད་12་3་འགྲོ་ཅིག་ཐུག་པ་ག་རེ་བཏུང་ཡོད་རེད། ད་དུང་ངས་བྱས་ན་ཤོ་ཙི་དེ་བེད་སྤྱོད་བཏང་ན་ཡག་པོ་ཅིག་འདུག་ག་རེ་ཟེར་ན་ཁོང་ཚོ་དེ་མ་རེད། ད་དཔེ་ཆ་བྱས་ན་རང་ད་ནི་ཧྥན་ཏི་ཡ་ཆོག་རོ། ཧྥན་ཏི་ཡ་ཆོག་ས་སོང་སའི་ཧོང་ཆུག་དུས་ཁོ་དེ་ག་ཆ་ཚང་ལས། ཨ་འདྲ་ཞིག་དུས་དོང་ག་ཚུལ་ཞིག་དེ་ལེན་པོ་རྒྱུ་འདུག་ད་ཕར་ཚུར་འདྲེས་ཏེ་འོ་ར། སེན་པོ་ཏྲ་དཀར་རྐྱང་ཅིག་ག་སའི་ཧོང་དམར་རྐྱང་ཅིག་བྱུག་ད་ང་ཚོ་ནམ་རྒྱུན་དེ་ཅིག་ར་སའི་ཧོང་བྱུག་དུས་ཡང་གཞན་པའི་ཅིག་ག་བྱུག་པོ་ཏྲ་བྱུག་དུས་ཡང་གཞན་པའི་ཅིག་ག་བྱུག་ཅིག་ར་ཚུལ་ཞིག་གཉིས་མེད་པའི་འོག་གི་དཀར་རྐྱང་པོ་ཏྲ་གི་དཀར་རྐྱང་ཅིག་ད་སའི་ཧོང་ཚུལ་ཞིག་གཉིས་མཉམ་དུ་གདོང་ག་ལ་དེ་འོ་ར། ད་དེ་འདྲ་སྟོད་དུས་ཕར་སྟོད་དུས་འདྲ་མི་འདུག་བ། ཧོབ་ད་ག་ལ་པོ་ཏྲ་དཀར་རྐྱང་རེད་ཤག་བསམ་ཡ་མ་ན་ཚུལ་ཞིག་དམར་རྐྱང་བྱུག་ཤག་ཁོ་ཚོས་འདྲ་དམར་རྐྱང་བྱུག་ཤག་བསམ་མི་འདུག་བ། དེ་ཚབ་ཞིག་མི་འདུག་བ། རྩི་རང་ཚབ་ཞིག་མི་འདུག་ག་རེ་སོང་ཧྥན་ཏི་ལས་དེ་བྱུག་སའི་ཧོང་ལས་དེ་བྱུག་འོ་དེ། ངས་བྱས་ན་དེའི་ཐོག་ལས་ཡང་འདི་ཞིག་འདུག་དེ་ཤུགས་རྐྱེན་དེ་ཞིག་འདུག་涂那个口红，我没有涂口红，我涂的是那个润唇膏。ང་ད་དུང་སའི་ཧོང་འདྲ་བྱས་དེ་དུས་འདྲ་ཞིག་ཡོད་པས། ངས་ཅིག་བྱུག་ག་དེ་དག་འདྲ་པོ་ཞིག་འདུག་ག་དེ། ཨིན་འདྲ་ད་ཏིག་ངས་དེང་གི་སའི་ཧོང་འདི་སའི་ཧོང་གཡས་རེད་པ། གཡས་བེད་སྤྱོད་བཏང་ན་ཡག་པོ་ཞིག་འདུག་ག་ད་ཨིན་འདྲ་མེད་པའི་བོད་འདྲ་བེད་སྤྱོད་བཏང་ན་དེ་གཞན་ས་ང་པ་ཤ་ནང་འདུག་དེ། ད་འདི་གཉིས་བྱས་ན་ཏིག་ཏིག་ཙམ་ཧ་པོ་ཐུབ། 小肌肉减肥好痛苦呀 ས་ཁྱད་པར་མ་རེད། ག་ལེ་ག་ལེ་བྱས་ད་ང་ལས་ག་ལེ་ག་ལེ་བྱས་སྐམ་རྒྱུ་རེད། ང་ཟླ་བ་ལོ་གཅིག་ཙམ་བྱས་བྱས་སྐམ་རྒྱུ་རེད། ང་འདྲ་ཧོབ་ད་ག་ལ་ཤིན་ཅི་གཅིག་གཉིས་ནང་ལོགས་ལམ་སང་སྐམ་པོ་འདྲ་ཆགས་ཀྱི་མ་རེད། ག་ཚད་ག་རེ་ཟེར་ན་འདྲ་སྐམ་པོ་རེད་པ། དངོས་གནས་འདི་བྱེད་ཀྱི་མེ་ཡི་ལི་སྐོར་སྐྱོར་ཕྱིན། གཟུགས་པོ་ར་ཨར་ཏིང་འདུག་བྱས་ཙང་ཁྱེད་རང་ཚོ་减肥ཡིན་ན་ག་ལེ་ག་ལེ་བྱས་བྱས། སའི་ཧོང་དེ་ལས་ཁྱི་ཆུང་། 皮肤好好哎，再见了，再见了。OK，化妆品差不多打包好了，那化妆品是来纪念没？ག་རེ་ཟེར་ན་བལ་ཡུལ་ལ་ཡག་ཅ་ལག་གོང་ཆུང་ཆུང་འདྲ་སྙིང་རྗེ་པོ་འདྲ་མང་པོ་ཞིག་གནང་བ་རེད། དེ་དུས་ཡང་ང་ད་ལྟ་ཉོ་ཆ་དང་འདྲ་རྒྱབ་ཡང་ཚུར་ད་ལྟ་མང་པོ་ཅིག་ཁྱེར་ན་ཕར་ཚུར་ཡོང་དུས་འདི་བྱས་པ་མ་རེད། ཡང་ཕ་གིར་ཁྱེར་མི་འདུག་ཟེར་མི་གཅིག་ཁ་བཟང་རེད་པ། ལས་དེ་རེད། བྱས་ཙང་ད་ལྟ་ཉུང་ཙམ་ཁྱེར། ཧང་གོ་གསུམ་ཙམ་ཞིག་ཁྱེར། གོས་ཐུང་བཞི་ཙམ་ཞིག་ཁྱེར། སྟོད་ཐུང་ལྔ་དྲུག་ཙམ་ཞིག་ཁྱེར། ཅུ་འཁྲབ་ཏོ། ཨ་ཕི་ནས་ཉོ་གི་ཉོ་གི་བྱས། 谢谢谢谢谢谢。མ་རེད་པས། ཁྱེད་ཚོས་བྱས་ན། 要去哪里？我要去尼泊尔。 签证ཁ་ཐུག་ཁོར་ཁ་པར་ག་ནས་表格ཞིག་འཐེན་ཡག་ཞིག་འདུག་དེ་དེ་ཧན་ད་ད་ཧ་ཤ་མགྱོགས་པོ་རྒྱབ་ཞིག་འདུག་ང་ནི་དེ་ཆུ་གནམ་གྲུའི་བར་ཐང་ལ་གནམ་གྲུའི་སྒང་སླེབས་དུས་ལས་འཐེན་འཐེན་འཐེན་ཆུ་འཐེན་པར་བ་ཨ་ནི་ཕི་གའི་སླེབས་དུས་དེ་ལས་པར་ཅིག་རྒྱབ་ད་ཧ་ཤ། 表ཅིག་འཐེན་ད་ཧ་ཤ། བལ་ཡུལ་གྱི་དགའ་རོགས་ཤིག་བྲིས་ས། 先等一下，我看一下我爸妈在不在直播间。再带个尼泊尔男伙回来，我到时候要不要约会？一天约一个。你这独占这是没的，他两个独占这是没的，就是那种在明我心等了吧？一天明我心当，听说是点钱吧？预算需要多少ཟེར་ད་སོ་སོ་བསྡུ་རྒྱུ་རེད། སྤྱིར་བཏང་ཆ་བཞག་ན་ཟླ་བ་གཅིག་བསྡད་མཁན་ཡིན་ན། 七八千吧，7000到三四万都可以。བལ་ཡུལ་གོང་ཆུང་ཆུང་ཨོ་ཙོག་རེད། ཁྱེད་རང་ཚོ་བསམ་བསམ་ནང་བཞིན་གོང་ཆེན་པོ་ཞིག་རག་མ། ཚ་བལ་ཡུལ་རོགས་པ་ཡོད་པས་ས་རོགས་པ་ཞིག་ཡོད་དེ་དངོས་གནས་འདི་ཅོ་འདི་ང་ཉོས་ཤིག་ན་དགོས་ཤིག་ང་ཡོད་དེ་不敢找那个ཅོ་ལ། ཅོ་འདི་བོད་ཀྱི་བོད་རིགས་འདྲ་རེད་བ། བོད་རིགས་འདྲ་བྱས་ནི། 哎呀，我看一下人多不多，མི་མང་པོ་ཞིག་རག་མི་འདུག་ངས་ལབ། ང་ཐེངས་མ་དང་པོ་བལ་ཡུལ་འགྲོ་དུས་མེད་པས་ཅོ་གིས་ང་འདྲ་ཟེར་ད། ག་བ་ཡོད་ཟེར་ཨ་ངས་ང་不想跟他见面，ང་ཐུག་སྙིང་འདོད་མི་འདུག་ཨ་ངས་ང་འདྲ་ལབ་རེད་བ། ང་ས་ཅི་ལྟོ་ས་ཅི་ཟས་ཅི་ཉལ་རྩིས་བྱེད་ཡོད་ལ་བ། ཨ་ཅོ་གིས་རང་ས་ཅི་ཨོ་ངས་འདྲ་ལབ་ང་ལས་ཁ་འདོད་ཁུར་བཙུགས་ཡ་མི་འདུག་དེ་དུས་ང་ངས་འདྲ་ལབ་པ་ད་ངའི་རོགས་པ་དང་དེ་གས་དང་སྤུན་ཀྱག་དང་དེ་གས་ལ་ཅ་ལག་དེ་སུ་ཉོ་དགོས་བསམ་བསྡད་ཡོད། ང་ཅོ་ར་ཐུག་ཡ་དུས་ཚོད་མེད་ལབ་པ། 我的意思是我没有时间见你，我要去买这种东西。ཅོ་གི་ཅོ་ལས་སྤྱང་གྲུང་ལྡན་པ་ཞིག་ཨ་འདྲ་ས། འུ་ཚི་འདི་ཡང་ཉོ་བ་ཡིན་ད་ངས་ཁྲིད་ཤོག་ད་ཤོག་ད་ངས་ཁྲིད་ཤོག་ངས་མོ་གོ་མོ་གོ་ང་རང་སོ་སོ་ཉོ་ཐུབ་བ་ལ་བས་མ་རེད་རང་ས་ཞིག་ཐེབས་ཀྱི་རེད་ཟེར་ད། ཁོང་ཚོས་རང་ཕྱི་རྒྱལ་མི་རེད་བ། ད་ཁོང་ཚོ་ངོས་ནས་བཤད་ན་ཕྱི་རྒྱལ་མི་ཡིན་པའི་ཞོག་ལམ་ས་ཏིག་རེད། ཨ་ནི་འདྲ་ཡོད་མ་རེད་ས། བོད་རིགས་ནང་ཁུལ་མ་རེད་པས། ང་ཁར་ཁ་ཐུག་ཞེ་དྲག་ལབ་མ་ནུས་པས་ཟེར་འདྲ་བྱས། ཨ་ནི་ངས་གར་ཆེན་རེད་པ་ལབ་པས། མ་རེད། རང་གི་ཅ་ལག་དེ་གས་ཉོ་ཡོད་ཟེར། ངས་ཁྲིད་འོ་ཟེར། ད་འགྲོ་བ་བྱས་པ་རེད། ཅ་ལག་དེ་གས་ཉོ་དུས་ད་ཅ་ལག་དེ་གས་ཉོ་དུས 他都一点都不专业，就是特别敷衍བྱས་བྱས་དེ་རེད་ཟེར། ངས་ད་དེ་རེད་པས། ཨ་ནི་ཡག་པོ་བྱས་བཀོག་བྱས་ཅིག་ལྟ་འོ་འདུག་རྫུན་མ་འདྲ་མང་པོ་བྱས་ན་འདུག་འདྲ་ལབ་པ། ད་སྤོས་དང་འདྲ་ཉོ་དུས་རེད། སྤོས་དང་འདྲ་ཉོ་དུས་ཅོ་གས་ད་ག་ཟེ་ན་ཙེ་གཅིག་ནང་ལོགས་ཕྱིན་འདི་ཉོས་ས། ང་ད་སྐོར་དང་འདྲ་རྒྱབ་བཅུག་མི་འདུག་བ། ཆེ་ང་ར་མི་ཚེ་ཁ་ཚ་ཡང་ངས་སྐོར་རྒྱབ་བྱས་ག་རེ་དྲི་མ་ཞིམ་པོ་འདུག་དེ་ག་རེ་ཡག་པོ་འདུག་དེ་བྱས་ཉོ་རུ་བ། ཅོ་གས་ཁུར་ཐུག་ཚོང་ཁ་ཅིག་ནས་འོ་དེ་གས་རེད་ས། འདི་འདུག་ཁ་ལག་ཟ་འགྲོ་རེད་ས། ཁ་ལག 当时而且还是那个2月14号情人节不对，然后餐厅里面都是那种梗布རེད་ཤི་ད་འདྲ་ལིང་པི་ལིང་འདྲ་མ་རེད་པས། ཅོ་གས་འདྲ་ཟ་ཅིག་ཅོ་འདི་ད་梗布དེ་གས་ལ། 梗布དེ་གས་ལ་ལྟོས་ད་ས་ར། ངས་ཧ་གོ་མེད་ད། ང་ནི་འདྲ་ཅེ་སྟོན་ཡོང་མེད། ཧ་ལས་ཁུངས་མེད་ལོ་པ། 我就想要吃个饭就走。དུས་དུས་ང་བུར་ས་酒店而且他འདྲ་ས། 就是酒店འོག་ལ་སྒུག་བསྡད་འོ་ལམ་ནས་ད་ག་ར་པ། འདྲ་ས། 房间号ག་ཚད་རེད་ས། བསམ་བྱུང་། ང་ཧ་ངོར་ཚང་ཨ་ཅི་མེད་པ། ག་ཅི་ཁོ་རེད་བསམ་སོང་ཅི། 后面都是ང་ལམ་སང་ཉིན་དེ་酒店ནང་ལོག་ཕྱིན་པས། སུས་ང་ད་རེས་རོགས་པ་ཡོད་ཟེར་ནས་ད་རོགས་པ་ཡིན་པས་ཟེར་འདྲ་ཞིག་རེད་དེ། ཡིན་ནའི་ལས་ང་我不敢再跟他说རེད་ཤག 我希望他不要知道我来的，要不然ཡང་ང་ཁ་ཅིག་ཡོད་འདྲ་ལབ་ད་ཁ་ཤི་དང་། ཡོ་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 ཡོ། བལ་ཡུལ་སྐད་གྲགས་མི་ཤེས་ན་ད་安全ཚབ་བྱས་ན་འདུག་བདེ་འཇགས་ཚབ་བྱས་ན་འདུག་ད་སྤུ་གུ་བུ་ཡོད་པའི་འཛམ་བུ་གླིང་ས་ཆ་ཡིན་པས་ཞོག་就没有特别安全，说实话，只要有男的在，哪里都不安全。འོ་འདྲ་ས་ཆ་ཚང་ང་ད་རེས་འགྲོ་དུས་ད་མ་ཕྱིན་པ་ཡིན་ད་ཅོ་གས། དེ་ག་ང་ནམ་རྒྱུན་IG དང་འདྲ་བསྐུར་ཡ་དགའ་པོ་རེད་འོ་མ་རེད། ཅོ་ད་ང་IG ཕར་ཚུར་ཧུ་ག་ཡིན་པ། འོ་ཅོ་ད་IG དང་བསྐུར་ཉན་མེད་ངོ་ནས། ད་འདི་ལམ་སང་གཉིས་རེད། ལམ་སང་ཤན་ཆེ་རེད། ས་ཧོང་可以看一下吗？哎，ས་ཧོང་མོ་རི་ཡ་གི་འདི་ས་མིང་ལ་ག་རེ་ཟེར་ད། Ideal, Ideal. 小心网暴哎，སུས། ག་རེ་བྱས་ཀྱང་网暴ཅོག་རེད། ག་རེ་བྱས་网暴ཅོག་རེད། སྤུ་གུ་བུ་ཡོད་མགྱོགས་ས་ཆ་ས་ཚང་ལོག་ཉེན་ཁ་ཆེན་པོ་ཡིན་པ་འདི་ཁོང་ཚོ་སོ་སོས་ལས་ཧ་གོ་གི་རེད། ཁོང་ཚོ་སོ་སོས་ལས་ཁས་ལེན་དགོས་ཀྱི་རེད། ད་འདི་ཁས་མ་ལེན་པ་དོན་དངོས་ཀྱི་དོན་དག་ལ་ཁས་མ་ལེན་ན་ག་རོ་འདི་མི་འདི་ལྐུགས་པ་མ་རེད་པས། ངས་སྤུ་གུ་ཆ་ཚང་སྡུག་ཅག་རེད་ལབ་མེད། ཡིན་ནའི་དངོས་གནས་སྤུ་གུ་བུ་ཡོད་པའི་ས་ཆ་ཡིན་པའི་ཞོག་ཆ་ཚང་ལ་ཉེན་ཁ་ཡོད་རེད། བུ་མོ་གཅིག་གི་ངོས་ནས་བུ་མོ་གཅིག་གི་ངོས་ནས་བཤད་ན། 都是自己赚钱嘛，有些是我爸妈出，有些是我自己赚。姐姐，你英语说得很好，Thank you。再见了，再见了。དེའི་ཐོག་ལ་རླུང་ག་འདྲ་ལངས་ཡོད་རེད། ཁྱོད་ཚོས་བྱས་ན་རེད་མ་རེད། སོ་སོ་རྗེས་མ་བུ་མོ་ཅིག་ཡིན་ནའི་ལས་སྤུ་གུ་བུ་མང་པོ་ཞིག་དང་མཉམ་དུ་བྱས་ན་ཞེད་ཀྱི་རེད་པ། དངངས་སྐྲག་ལངས་རེད་པ། སོ་སོ་སྤུ་གུ་བུ་ཅིག་ཡིན་ནའི་ལས་རེད། སོ་སྤུ་གུ་བུ་ཅིག་བྱས་སོ་སོའི་བུ་མོ་དེ་སྤུ་གུ་གཞན་པ་དང་མཉམ་དུ་བྱས་ན་ནི་གཟབ་གཟབ་བྱེད་ཨ། མགོ་སྐོར་བཏང་ཨ་ལབ་རྒྱུ་ཁེལ་རེད་པ། 机票多少钱？1500。1500རེད་ཤག་ཁོང་ཚོ། ཁྱོད་ཚོ་ཀྱང་གོང་ཆེན་པོ་རེད། གོང་ཆེན་མ་རེད། 你们觉得贵吗？1500。我觉得1500还可以吧。གོང་ཆེན་པོ་རེད་ཟེར་ནའི་ཞེ་དྲག་མ་རེད། གོང་ཆུང་ཆུང་རེད་ཟེར་ནའི་ཡང་མ་རེད་པ། ཕ་གིར་ག་ཚོད་སྤྲད་དེ་ཉན་པ་ཨེ་ཟླ་བ་གཅིག་ཟླ་བ་གཅིག 男生来说，有女生的地方不安全噻，དེ་ཡང་ཙི་ཏུ་ལང་ས་དེ་སེམས་ལ་རྒྱབ་སོང་ཅེ། ཨོ་ཙོ་ཨོ་ཙོ་ཨོ་ཙོ། ཕ་ཁྱོ་ག་སེ་འདྲ་ལ་ལུང་བསྟན་ཡོད་མ་རེད་ད། འདྲ་ལ་ཁས་ལེན་བྱེད་དགོས་རེད། རེད། དངོས་གནས་རེད། ཡིན་ནའི་ང་འདྲ་མིན་རེད་བ། རང་ཨ་འདྲས་ལ་ཁས་ལེན་བྱ་ཁག་པོ་ཞིག་དུས་ཨ་ནི་རང་ངོས་ནས་ཁོག་པ་ཆུང་ཆུང་ཅིག་ཡོད་པའི་རྟགས་རེད་ད། 一个人去注意安全 ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ངས་ཁ་ཐུག་གོ་直播བྱས་པ་ད། ངས་ཁྱོད་ཚོ་བསྟན་གོ། ཁྱོད་ཚོ་ག་རེ་ལྟ་སྙིང་འདོད་འདུག་གལ་སྲིད་བོད་ཡིག་ལ་ཡིན་ན། ཁྱོད་ཚོ་ག་རེ་ལྟ་སྙིང་འདོད་འདུག་ང་ད་དུང་ཤང་ཀང་ལ་འགྲོ་འཇིགས་རེད་ཤག་ཤང་ཀང་ལ་ཆུ་ཚོད་3་ཙམ་ཞིག་ཕྱི་ལོགས་མར་འགྲོ་ཡ་རག་ས་མ་རེད་ཤག་ག་རེ་ཟེར་ན་ཆུ་ཚོད་3་ལས་ཡོད་མ་རེད། ད་ལྟ་ང་གནམ་གྲུ་ད་ཅིག་ཟིན་མ་རེད། ཕྱི་ལོགས་མགྱོགས་འགྲོ་ག་ས་ཅི་ད། བྱས་ཙང་གནམ་གྲུའི་བར་ཐག་ནང་བསྡད་དེ་ཉན་ཡིན། མཆོད་རྟེན། ལགས་སོ་ལགས་སོ། ངས་མཆོད་རྟེན་གྱི་ཟ་ཁང་། མཆོད་རྟེན་འདི་ཁ་དྲོ་ཁོ་ར་ཟ་ཁང་སྙིང་རྗེ་པོ་ཅིག་ཡོད་རེད། ངས་ཟ་ཁང་འདི་ནང་ལོགས་ཁོ་ར་ལྟོ་ད་འདི་གས་ཟེར། ཁྱོད་ཚོ་ང་ཚོ་མཉམ་དུ་མཆོད་རྟེན་སྐོར་རྒྱབ། ཝ་ཡི་གེ་འདྲ་ཅན་སྐྱིད་པོ་ཧ་ཕི་ཏོ། 可以可以可以，这个就定了啊，这个就定下来了。有有有有， ད་དུང་ཅ་ལག་སྙིང་རྗེ་པོ་འདྲ་བ་རེད། བལ་ཡུལ་ལུང་ནས་སྙིང་རྗེ་པོ་འདྲ། 特别特别好看，到时候一起逛街。 想看尼泊尔的达拉米萨嘞。国内成都到拉萨都不止这一点噻，现在你看1500་སོ་这是，1500་གོང་ཆེན་པོ་ཞིག་རག་མ་ཤེས། ཤོག་རུང་འདི་བྱུང་ཡ་མི་འདུག་མ་རང་ནས་པོར་འདི་བྱས་ཤག་འདྲ་བྱས་ཤག་མདོ་འདི་ཚར་འགྲོ་གི་ཤོག་རུང་འདི་ཨ་རུག་ཚར་ལ། རྒྱ་གར་གི་འདི་ཡོད་པས་ཅ་ལག་གོང་ཆེན་པོ་རེད། གོང་ཆེན་པོ་ཞིག་རག་མ་རེད། གོང་ཆེན་པོ་ཞིག་རག་མ། གོང་ཆུང་ཆུང་འདྲ་རེད། ཁྱོད་ཚོ་到时候如果想要买东西的话，我可以帮你们买，可以吧？ དེ་ནང་ངས་ལྟོ་བའི་འདྲ་མེད་པས་ལྟོ་བའི་གདེང་གི་འདི་གོ་ཏོ། འདྲ་གོ་ཉིད་དུ་ཡང་འདྲ་བས། 我可以帮你们买呀。这种包包你们想要吗？独生子吗？哦，不是不是不是，想看日常，类似类似，因为vlog 来故乡，vlog 的直播的，其实切小狗的。可能俺毕竟现在那个是开我嘛，给他们讲，怎么这样的是，怎么这，侬俺我英语点讲下去，英语讲我的什么去，英语讲，这里，让我这我现在是当，其实就是直播一下呀，对吧？姐姐有去韩国的日本转一起去呗噻，你也是你图样穿的，没让拍，等到俺图样还得是那么让上海那把韩国转了吧，这张没让是你上海有年意思啊，让我你图钱，这张你也穿不住你的，俺住你没。ང་མ་རང་ཅན་ཁྲོམ་དང་མཉམ་དུ་ཅིག་འགྲོ་དགོས་བསམ་བྱུང་ག་མོ་རང་གི་དེ་ཧན་གོ་གི་པ་སི་དེ་མེད་པས་གཏིང་ཟ་ཤ་ནི་ཤ་ཚི་མཉམ་དུ་འགྲོ་ལ་བས། ང་ཧན་གོ་ཐེངས་གསུམ་འགྲོ་མྱོང་ཡོད། 下回没找到噻，我待会儿私信发给你。主播是 Les 那里 呗噻，Les 那里，可对培育中间吧噻。6号。6号。大概多少呢？都被这嘞，300多吧。可是这空军军这也呢，应该也就200这些。但这都被工资低嘛，对吧？所以说拉些钱钱低钱个啦，300多，300多。下次如果去的话，能不能帮忙代购？你想要什么东西？你想要什么东西？你们就哎呀呀呀，但你故乡私信了。可乐哎，可乐肯定不念头多。你先培育了，你要说一下，可这培育可这样不行了都。对对，俺培育听他们对对，俺阿妈阿妈在边家的，也可这行了吧？可这的要是都是，这对没呗？这不这个འདི་ལོ་རེད། བལ་རང་བྱས་ད་འདི་རེད་པ། ཁ་ཤི་མི་ཡར་གི་བལ་རང་བྱས། ཀྲི་པོ་བྱས་ཡ་ག་སྐྱིད་པོ་ཞིག་འདུག་སི། མ་ངས་ཨ་མའི་ལག་ཤ་དང་དོ་ཅིག་ཉོ་རོགས་བྱས་ཨ་ས། ཡག་ད་མ་ཡག་ད་ཡ་ཆོ་ཤི་ར་ཨ་མའི་བས་སི་ནི་ད་བལ་ཡུལ་ཕྱིན་ན་མང་ཆེ་འདི་རེད། ཆུ་ཚོད་བྱས། ཁ་ཁྲིད་བྱས། ཨན་ཏུ་དུང་དང་ཏོ་པེ་དང་འདྲ་བྱས། ཨན་ཏུ་ནོ་ཁྲིང་དང་འདྲ་མང་པོ་བྱས་ཕྱིན་ན་བྱས་ད་དོ་བལ་ཡུལ་གི་དྲི་མེད་པས་དྲི་སྐད་གྲགས་བྱས་ན་བ་ར་འོ་འདྲ་རེད་ཟེར་རེད། ཅེ་ཅེ་ཧྥ་ཏི་ཐ་ཡོ་ཐུ་ཅེ་ན་མ་ས་ང་ཧྥ་མོ་དེ་རིང་འདི་བེད་སྤྱོད་དང་མི་ངའི་ཁྲུ་ཁྲོ་ནང་ལོག་ཧྥི་མོ་ས་དེ། 主播除了国语、藏语、英语还会哪种语言？就不会了。姐姐为什么要去尼泊尔？就是想去玩呀，就是想去玩呀。玩去，等到英语讲英语，给他们笑的。英语的咱们念多，英语也是在去当我们做生意。ད་དུང་བོད་ལ་ཕར་བསྡད་ན་དུས་ཚོད་རིང་ཐག་ཆོད་ཅག་ང་ཟླ་བ་གཉིས་ད་བེད་དུ་སྐོར་འདིར་བ་ཉལ་སོར་བ། བོད་ལ་ཟླ་བ་གཉིས་གསུམ་བསྡད་ད་ཉོབ་ཐག་ཆོད་གི། ཟླ་བ་གཅིག་བལ་ཡུལ་ལ་བསྡད། ཟླ་བ་གཅིག་བོད་ལ་བསྡད། ལྷོ་ཀོ་རི་ཡའི་སྐད་བལྟས་ཙི། བལ་ཡུལ་སྐད་ཨིན་ཇི་རེད་པས་སོང་། ཁོང་ཚོ་སོ་སོའི་བལ་ཡུལ་སྐད་རེད། ཡིན་ནའི་ལས་ཁོང་ཚོའི་བོད་སྐད་མང་ཆེ་གི་ཨིན་ཇི་ཡག་པོ་ཞིག་གི་ཡིན། ད་འདྲ་ལོ་ར་པོ་ར་འདྲ་ཡིན་ན་ཨིན་ཇི་རྒྱབ་ཤེས་མི་འདུག་མི་ཤེས། ལོ་ཆུང་ཆུང་དེ་གི་མང་ཆེ་ཨིན་ཇི་རྒྱབ་ཤེས་ཡོད། 我上次读的是行政管理，怎么学的英语？忙死个！你们到了尼泊尔，我就给你们看我是怎么学的英语。我到时候约一下那些那种朋友嘛，对吧？就约会呀这种，就是可以约，就是ལྟོ་གཅིག་ཟ་ག་ཕྱིན། སྐད་ཆ་དེ་བཤད་ངོ་ཤེས་དང་འདྲ་དང་ཡོད་རེད། ང་ནམ་རྒྱུན་འོ་འདྲ་དང་ཡོད། སྐད་གྲགས་མ་ཤོར་ལ། འདྲ། 就是ཟི་ལིང་མི་ལིང་འདྲ་བྱེད་མྱོང་ལས་མེད། ནས་ད་ལྷག་པར་དུ་མི་གཅིག་ཁ་པར་ཡུལ་སྐོར་ལས་ན་རང་གི་ཁ་པར་ནས་འདྲ་ད་བལ་ཡུལ་དང་འདྲ་ལ་ཡོད་རེད་པ། མི་འདྲ་ཕྱི་རྒྱལ་མི་ནས་འདྲ་ད་སྤུ་གུ་བུ་ཡིན་ནས་འདྲ་བུ་མོ་ནས་འདྲ་ཡོད་རེད་པ། དེ་གས་དང་ངོ་ཤེས་ཤིག་དང་ཁོང་ཚོའི་དེ་ག་འདྲ་ལོག་རེད། ཉ་འདའ། ལན་ལ་བཞག་ས་དང་དོ་དེ་བཞག་ཆོག 到时候约会一下，约会。约一下，一天约一个。牛逼啥？这还是牛逼巧嘞。Hello。都可以看 benefit benefit。 Hello。 Hello，མཛེས་མ། 是有的。 ཨོ། 是有。 ད་ལྟ་བ་ལས་ཀ་མེད་པའི་ཟུར་ཤེས། ད་ད་སེམས་འདྲ་བསྡད་དུས། ད་ལ་话筒的ཁྱི་ཅེ་ཐད་གཏོང་རྒྱབ་ཀྱི་ཆིག་ཟོ། 话筒的ཁྱི་ཅེ་ཐད་གཏོང་ད་རྒྱབ་ཀྱི་ཆིག་ཟོ། སོ་སོ་མཐོང་བྱུང་ངས། ང་སོ་སོ་ཡོད་མ་རེད་བསམ་བྱུང་། 话筒ཁྱི་ཅེ། ང་ནི་སོ་སོ་ཡོད་མ་རེད་བསམ་བྱུང་། ཡོད་ད་ཡོད་ད། བུ་མོ་དེ་འདྲ་ལ་最近状态好ས། ཁྱེད་རང་ཡང་ཡོང་གི། འདི་ཤ་སྐད་ཚབ་དགོས་འདུག་བ། གྲྭ་ཚབ་དེ་སུ་འདུག་ཞེས་ད་ག་རེ་ཆོས་སུ་འདྲ་ཞིག་ཨོ་ཡིན་གྱི་རེད་ད། དངོས་གནས་གྲྭ་ཚབ་བཤད་ན་འདུག་ད་སོ་སོ་ཡོད་རེད་ཟེར་ན་ཡོད་པ་བྱེད་ཞུ། ངས་ཟླ་བ་ཉི་ཤང་ལ། འདི་ཟེར་དགོས་པས། གྲྭ་ཚབ་པ་ཟེར་སོ་སོ་གི་འདི་ཟེར་དགོས་པས། ཨོ་དེ་话筒འདི་ཤེས་ཡིན། ངའི་ཕ་ཡུལ་གངས་ལྗོངས་ལ་ཡོད། བསྟན་འགྲོ་ལགས། སོ་སོ་གི་ང་འདི་ཅིག་བྱེད་ད་གར་ས། མ་འོངས་པའི་གི་ཁ་ཕྱོགས་ཅིག་ཅིག་སྟོན་ད། ངས་ཁྱེད་རང་ལ་ཁྱེད་རང་ངའི་长辈མ་རེད་པས། སོ་སོ་གྱོང་པོ་འདུག་ག་དངོས་གནས། ཅེས་སྐད་ཆ་དྲང་པོ་བཤད་པ་ན་ང་འདི་ཡང་འཛག་ཡ་དེ། ཙུག་ཙུག་དེ་ཡིན། སོ་སོ་མཉམ་པོ་ཟིན་ན་འདི་ཏིག་ཙི་ཁོ་གྲངས་ཚ་འགྲོ་གི་རེད་པ། སོ་སོ་གི་ཅིག་སློབ་སྦྱོང་གི་ཁོར་ཡུག་ད་ག་ནང་བཞིན་གྱི་ལོ་ངོ་དེ་དག་རིང་ལ་སྦྱངས་ཟིན་པའི་གི་ཤེས་བྱ་དང་ད་ག་ནང་བཞིན་གྱི་ཕྱོགས་མང་པོ་ཅིག་ལ་ཟུང་འབྲེལ་བྱས་བྱས། ཨ་ནི་ཁྱེད་རང་ལ་ཅིག་དམིགས་བསལ་གྱི་དགེ་མཚན་ཟེར་ན་ད་ཏིག་ཙམ་ཧམ་པ་བྱས་འགྲོ་གི་ཡོད་ཀྱི་རེད། དེ་ག་མདོར་བསྡུས་ཅིག་བཤད་པ་ཡིན་ན། སྤྱིར་བཏང་ཡག་པོ་ར་ཅིག་མཐོང་བསྡད་ཀྱི་ཡོད། ལྷག་པར་དུ་ང་རང་ཚོ་བོད་རིགས་ལ་སློབ་གྲྭ་འདྲ་མེད་པ་མ་རེད། ཡིན་ན་ནི་ཉུང་དྲགས་ཅིག་མང་པོ་ཅིག་ག་ཧ་ལས་ན་ཧང་སང་སང་ར་ཅིག་བྱེད་ཀྱི་ཡོད་རེད། དེ་ད་རང་རེད། དེ་ཡང་དངོས་ཡོད་གནས་ཚུལ་རེད། འོན་ཀྱང་དེ་ལ་ཁྱད་པར་གང་ཡང་མི་འདུག་གཙོ་གཙོ་དེ་ག་རེ་ཟེར་ན། ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ཧ་གོ་སོང་ངས། ཧ་གོ་མ་སོང་། ཏིག་བྱས་པ་རེད་ས། ད་གཡོ་ཤོ་ཚ་པོ་འདྲ་མང་པོ་ཡོད་རེད། དེ་ཡིན་ནའི་ལས་ཉུང་ཉུང་རེད་ས། ང་ག་རེ་ལོག་རེད། ང་ག་རེ་ཐོག་ལ་གྱོང་པོ་འདུག་ཟེར་བ་ཁྱེད་རང་གིས། ད་ཅིག་མ་གཞི་ད་ང་དབྱིན་ཇི་ཡིན་ཡག་བྱས་པ་ན་ཆེད་ལས་ཐེབས་ཆག་ར་ཅིག་ད་དབྱིན་ཇི་ཡིན་པའི་ཁུལ་རེད་དེ། ཁ་ལག་སྤྲད་མཁན་བོད་ཡིག་ཡིན་པ། ཨ་ནི་འདྲ་ཞིག་དེ་དུས་དབྱིན་ཇི་ལ་ངོ་ཚ། སོ་སོ་ལ་སོ་སོ་མཉམ་པོ་ལ་ཅིག་ག་རེ་ཟེར་དགོས་རེད། 共鸣力ཅིག་ཡོད་པ་བྱས། ཡིན་ནའི་ནི 完全谈不上那种以及非常ཅིག་མེད་པའི་就是高层次གི་དེ་ཅིག་མེད་པའི་རྦད་དེ་ཅིག་ཚད་གཞི་གོ་དེ་མ་ལབ་པ་བྱས། ཡང་ཚད་གཞི་དེ་ལ་རེ་བ་བཅངས་བསྡད་ཡག་གི་ཅིག་渴望གི་ཅིག་མེད་པས། ངས་ཧ་གོ་ཡོད། ང་རེ་ལས་མ་བྱུང་གི་འདུག་ཁྱེད་རང་གི་ད་ལྟའི་སེམས་ཁམས་དང་འདྲ་པོ་སྐྱོ་བོ་རེད། དབྱིན་ཇི་དགའ་པོ་བྱས་དགའ་ཞེན་བྱས། དངོས་གནས་དགའ་པོ་ཞེ་པོ་ཅིག་ཡོད་པ་བྱས། ཡིན་ནའི་ལས་ཡང་སོ་སོའི་ཚད་གཞི་དེ་སླེབས་དུས་ཡང་སླེབས་ཡག་ལ་དཀའ་ལས་ཁག་པོ་ཏོག་ཙམ་ཡོད་པ་བྱས། འདྲ་རེད་པ། སོ་སོ་གྱོང་པོ་འདུག་དངོས་གནས་ཅིག་སྐད་ཆ་དྲང་པོ་བཤད་པ་ཡིན་ན། ཅིག་ཁྱོན་ཡོངས་ནས་ཡག་པོ་འདུག་ག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱོན་ཡོངས་ནས་ཡག་པོ་འདུག་ཨ་ལས་སོ་སོའི་སོ་དེ་ག་རེ་རེད། སོ་དེ་སྐྱོ་ཤག་སོ་དེ་འདྲ་སོ་དེ་འདྲ་བཟོ་རྒྱུ་མི་འདུག་དངོས་འབྲེལ་སོ། གནང་གི་ད། ཨ་ཙི་ཨ་ཙམ་ཙི་ད་དེ་དེ་ཚོ་དངོས་གནས་ངེད་ཀྱི་ལས་ཀའི་གི་ཁྱབ་ཁོངས་དང་འབྲེལ་འདྲིས་ཀྱི་ཁྱབ་ཁོངས་མ་རེད། དེ་སྐྱོན་མེད་པ་བྱས་གཡུག་ཤོག་ལབ་ཚར་རུ་ད་མི་ཉིན་གར་ས་གཏམ་ལ་མཚོན་ཆ་མེད་ཀྱང་མི་ཉིན་དུམ་བུར་གཏུབ། ཨོ་ཡིན་ཨོ་ཡིན་དྲ་མ་ཨོ་ཡིན་དངོས་གནས་གཏམ་དྲ་མ་ཤེས་ཀྱི་འདུག་ག་སྙིང་རྗེ། སྙིང་རྗེ་སོང་། ང་བོད་རིགས་མིན་པ་རེད། མ་ང་སོ་སོ་ཕྱི་རྒྱལ་ལ་ཕྱིན་ཙང་རྦད་དེ། ག་རེ་ཟ་རྦད་དེ་ཕྱི་རྒྱལ་གྱི་ཅིག་སློབ་སྦྱོང་བྱ་གི་ཅིག་དེ་མེད་པས་དེའི་གི་ཐོག་ལ་རྦད་ཅིག་རྒྱབ་ཀྱི་ཡོད་རེད་བསམ་བྱུང་། མིན་ད་མིན་ད་སོ་སོའི་མ་རང་འདི་རུ་བ་ནི་བོད་ཡིག་རེད་ལ་ནི་བོད་སྐད་རེད། ངས་ད་འདི་ལས་ཐད་གཏོང་ལས་བོད་སྐད་ཐོག་ནས་བྱེད་ཀྱི་འདུག་ཨོ་རེད། རྩེ་གྲ་ཡག་ཤོག་ཕྱི་རྒྱལ་དང་འདྲ་ཕྱིན་འདུག་ཕྱི་རྒྱལ་དབྱིངས་འདོན་རྦད་དེ་སོ་སོ་བོད་རིགས་ཡིན་མི་བྱེད་འདྲ་མིན་ད། ང་དངོས་གནས་དེ་མི་རིགས་ཀྱི་འདྲ་ལོག་རེད། སེམས་ཤུགས་དང་སྤོབས་པ་དང་འདྲ་ཞེད་སྣང་ཡོད་ད། ལྷག་པར་དུ་ཕྱི་ལོགས་ཕྱིན་པ་རེད་བ། ཨོ་རེད། དངོས་གནས་སོ་སོ་གྱོང་པོ་འདུག་མུ་མཐུད་ཤུགས་རྒྱག་རོགས་ཨ། རེ་བ་མེད་པ་མ་རེད་ཤག་རེ་བ་རྦད་དེ་མེད་པ་མ་རེད་ཤག་རེ་བ་རྦད་དེ་མེད་པ་མ་རེད་ཤག་ཟེར་ན་ག་ཚོད། རྦད་དེ་མེད་པ་མ་རེད་ཤག་ཟེར་ན་ག་ཚོད། ད་སྙིང་རྗེ་པོ་ཡོད་མེད་མི་ཤེས། ད་ཡང་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་མི་ཆ་ཚང་གི་ལྟ་སྟངས་འགྲིག་གི་མ་རེད་པ། 有一点点疼。 སོ་སོའི་གི་ངོས་ནས་ཆ་བཞག་ན་འདི་ཡག་ཡོད། མཐོང་རྒྱ་ཆེན་པོ་རེད་ཤག་ད་སྐད་གྲགས་མི་ཤོག་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་ནའི་འདྲ་མེད་ནའི་འདྲ། རིག་གནས་ད་གལ་མི་འདུག་རིག་གནས་ཡོད་ནའི་མེད་ནའི་ད་གལ་སྲིད་སྤྱི་ཚོགས་ཀྱི་ཉམས་མྱོང་ལས་མེད་བྱས། རིག་གནས་ལས་མེད་བྱས། འདྲ་ན་སྐབས་བཅད་མེད། ད་མཐོང་རྒྱ་ཆེན་པོ་རེད་ཅིག་ད་གང་ཅིའི་ཐོག་ལ་བལྟས་བལྟས་ས་ཧ་གོ་ཉན་འདྲ། ཨ་མདོ་མདོ་འདྲ་སྐབས་བཅད་མེད། བློ་ཁོག་ཆུང་ཆུང་བྱས་བལྟས་བྱས། དོན་དག་གསར་པ་འདྲ་ལ་ཚོད་ལྟ་བྱེད་ག་ལབ་དང་ཆོག་མ་རེད། དཔེ་གསར་ལྟ་ཟེར་ཉན་འདྲ་མེད་པས། ད་དེ་ཆོག་མ་རེད་ཟེར་འདྲ་འདྲ་སྐབས་བཅད་མེད། 我喜欢那种ཕ་ཤང་ཤང་ཅིག་གང་ཅིའི་ཐོག་ལ་ཡག་ཡག་ཡོག་ཡོག་ཟེར་ཉན་ཞིག་མེད་པས་འདྲ། 主播出国外大概消费多少钱ཟེར། ད་རྒྱལ་ཁབ་མ་འདྲ་ན་ནི་རང་གི་དེ་དངུལ་ལས་འགྲོ་མ་རུང་། 那对了，我就是那个。 ད་གཉིད་ཁུག་དུས་འགྲམ་དུས། 02年精通各种语言，十五六年的没有白读书ཟེར། ལྟོས་བྱས་ན་ལྟོས་བྱས་ན། 02年ལོ་24ལོ་ཆེན་པོ་ཨོ་སི་ལས་ཚར་བ་ད། 有上进心、责任心ཟེར། 其实ང་这种还好，说实话，ག་རེ་上进心དང་责任心སྒོམ་འདུག་ང་དང་མཉམ་དུ་འཚོ་བ་ནི་མཉམ་དུ་སྐྱེལ་མཁན་མ་རེད། ཁྱེད་རང་上进心ག་ཚོད་ཡོད་ནའི་ལས་དེ་སོ་སོའི་དོན་དག་རེད། 责任心的这些就跟我没有关系。但是跟我在一起的时候，你最好是一个比较善良的人，善良ཚབ་བྱེད་དང་尊重女性ཚབ་བྱེད，然后能跟我一起玩。就是ང་དང་མཉམ་དུ་རྩེད་མོ་རྩེ་ཡ་ཅིག་བྱུང་ན་འགྲིག་པ། དངོས་གནས་སྤུ་གུ་ལ་རེ་བ་གཞན་པའི་ཁེ་ཁེ་མེད། ག་རེ་ཡོང་འབབ་བསགས་ཡ་དང་ཅིག་གཞན་ན་ཡོད་པ་ཁྱིམ་ཚང་ལ་འདྲ་འདྲ་ཡོད་པ་ང་འདྲ་རེ་བ་ཁུར་མེད་འདི་སྤུ་གུ་ལ། རྩེད་མོ་བྱས་མཉམ་དུ་རྩེད་མོ་བྱས་སྐྱིད་པོ་བྱས་རྩེད་མོ་འདུག་ན་དངོས་གནས་སྐྱིད་པོ་ཞིག 真心希望你能找到一个好老公。哎，我都不找老公，我觉得我不会找老公。我希望的是我能一直玩儿，玩儿，一直玩儿下去。同频ཟེར། བློ་ཁོག་ཆེན་པོ་རེད་ད་པ། ད་དུང་བསམ་མི་བུ་མོའི་ག་འདྲ་ལོག་ད་མི་ཆ་ཚང་གི་བསམ་ཚུལ་ལ་བརྩི་འཇོག་བྱེད་མཁན་ཞིག་མེད་པས། ཁ་ཤས་སོ་སོའི་བསམ་ཚུལ་འདྲ་རེད། ལམ་སང་མཐོང་ཆུང་བྱེད། ལམ་སང་སྙིང་རྗེ་ལོ་ཆུང་ཆུང་རེད་ཤག་བསམ་ཅིག་བྱེད་མཁན་འདྲ་དགའ་པོ་ཞེ་དྲག་མེད། ད་མི་ཆ་ཚང་གི་བསམ་ཚུལ་ལ་བརྩི་འཇོག་དང་འདྲ་བྱེད་མཁན་ཞིག་ཁ་མང་པོ་འདྲ་དགའ་པོ་བྱས་མེད། བུ་དུ་འདུག་ཁ་ཤས་ཡ་བུ་མོའི་བྱེད་སོགས་ཅིག་ལབ་ཐུབ་ཀྱི་ཡོང་། ཡ་རྒྱལ་ཁབ་ཀྱི་འདྲ་དོན་དག་དཔག་ཚད་འདྲ་ལབ་ཐུབ་ཀྱི། མ་བུ་མོའི་བྱེད་སོགས་ལབ་ཐུབ་ཀྱི་བུ་ཁ་ཤས། ཁ་མང་པོ་ཞིབ་ཞིབ་འདུག་བུ་ཁ་མང་པོ་འདྲ་དགའ་པོ་བྱས་མེད། 现在你的想法太简单了ཟེར་ད། ངའི་བསམ་ཚུལ་ལས་སླ་པོ་ཨོ་ཙམ་ལོ། ད་ལྟ་འོ་ལས་སླ་པོ་རེད་པ། རྐང་བཙུགས་ནས་ཕར་ལས་སླ་རུ་སྟབས་བདེར་གཏོང་གི་ཡོད་དོན་དག་ད་ལྟ་ལོ་ལས་ཆུང་ཆུང་རེད་པ། རྐང་བཙུགས་ནས་འདི་དོན་དག་དང་བསམ་ཚུལ་དེ་གའི་སྟབས་བདེར་བཏང་སོ་སོ་སྐྱིད་པོ་བྱུང་ན་འགྲིག་འདྲ་བྱས། ད་མི་རྗེས་མ་ཡིན་ན་ཨ་ནི་མི་དངོས་གནས་ཆང་ས་རྒྱབ་པའི་དུས་ཚོད་དང་འདྲ་སླེབས་དུས་ཨ་ནི་སྟབས་བདེ་པོ་འདྲ་བཏང་དགོས་བསམ་ནའི་ལས་བཏང་ཐུབ་མ་རེད་པ། ཕར་ཕྱོགས་ཆ་རྐྱེན་དང་ཁྱིམ་ཚང་ཆ་རྐྱེན་ཡིན་ནའི་འདྲ། ལས་ཀ་ཡིན་ནའི་འདྲ། ལས་ཀ་བྱེད་སའི་ས་ཆ་ཡིན་ནའི་འདྲ། གང་ཅིའི་ཐོག་ནས་བསམ་བློ་བཏང་དགོས་རེད་པ། ད་ནི་ང་ལོ་ཆུང་ཆུང་རེད་པ། བསམ་བློ་ཡང་འདྲ་ལས་སླ་པོ་འདྲ་བཏང་ན་སྐྱིད་པོ་འདུག་རེད་པ། ང་ད་ལྟ་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། 研二。再等你大一点，你就会着急的ཟེར། 我着急个嘚儿呀，他们牛吧？我着急什么？我着急洗别人的内裤吗？ མི་ཆུ་རས་བཀྲུ་ཡ་ལ་བྲེལ་བ་རྒྱག་དགོས་རེད་པས། སྤུ་གུ་དེ་གའི་ཆུ་རས་བཀྲུ་ཡ་ལ་བྲེལ་བ་རྒྱབ་བསྡད་ཡོད་རེད། ང་བྲེལ་བ་ག་རེ་རེད། ང་ད་འདི་ང་རའི་བྲེལ་བ་ག་རེ་ཟེར་ན་ང་རའི་བྱ་གཞག་དེ་འགྲུབ་མ་འགྲུབ་ཀྱི་བྲེལ་བ་འདུག་མི་ཤེས། དགའ་རོགས་ཀྱི་ད་དེ་ག་རེ་ཁྱོ་གའི་དེ་འདྲ་ལ་བྲེལ་བ་ཅི་ཡང་མི་འདུག་དངོས་གནས། 挺好的。你不要惹毛我的管理员啊！惹毛我可以，不要惹我的管理员。 དངོས་གནས་སུ་ངས་སྐད་ཆ་རྫིག་པོ་འདྲ་ཞིག་ར་བཤད་མེད་ད། ད་ལྟ་ད་ལོ་ཚོད་ད་བྱས་ད་པགས་པའི་འདི་ག་འདྲ་ལོག་རེད། སོ་སོའི་འདི་འཚོ་བ་སུ་འདྲ་འཇོག་ར། ད་ལྟ་ང་ནི་འདྲ་ལ་བྲེལ་བ་ཁུར་མེད་ལ་ང་ག་རེ་དངངས་སྐྲག་བྱ་བ་རེད། འདི་着急ཟེར་འདྲ། 现在身上还有洗内裤的吗？有啊，大哥，我这只是举个例子，我的意思是说，波波普鲁股票有样子没办法。 ཡིན་གཅིག་མིན་གཅིག་ཁྱོད་རང་སྤྲོད་ཟིན་མེད། ཁྱེད་རང་ནི་ག་རེ་སྙིང་རྗེ་སྐད་ཆ་ཉན་མ་ཤེས་ཉན་རེ་ཞིག་མི་འདྲ། ད་这是成年人的话题，你还在这边用一个很具体的例子来跟我对，我这个例子其实是比较抽象姐姐的，ལབ་ཡ་རེད། མི་ཤེས། ངས་དངོས་གནས་ཁྱོད་རང་གི་དོན་དག་སྐད་ཤེས་གོ་མ་རེད། 好，所以 就是成年人的话，难道我要那个吗？ ག་རེ་སེབ་རྒྱུག་ལོག་རུ་བས་ཤེས་ཧ་གོ་མེད་པ་འདྲ་དེ། 我还小小，我ཡིན་པ་འདྲ། ཧ་ཅི་ར་གོང་འདུག་སྙིང་རྗེ་སྐད་ཤེས་དུས། ཏིག་ཏིག་འཐོམ་འགྲོ་གི། 对啊，打比方说， དེ་མིན་དངོས་གནས་ཁྱོད་རང་སྒྲུང་སོགས་མ་རེད། ཡིན་ནའི་དེང་སང་དངོས་གནས་བུ་མོ་འདྲ་སྙིང་རྗེ་ཕྱི་ལོགས་ལ་ལས་ཀ་བྱེད་ནང་ལ་ཡར་སླེབས་དང་སྤུ་གུ་བུ་གུ་ཡོད་རྒྱབ་བྱེད་མཁན་མང་པོ་རྒྱབ་བཅུག་རུ་མ། སྙིང་རྗེ། ཉི་མ་ཡིན་ན་ད་སྤུ་གུ་བུ་ཡོན་པོ་ས་རེད་ས་ཅན་བུ་མོ་ནང་ལ་བསྡད་བུ་མོའི་ནང་ནང་འདྲ་ལོ་རེད་ད། 家务活 ད་དེ་གའི་干什么 རེད་པ། ནང་ལས་དེ་གའི་བྱེད། དེང་སང་བུ་མོའི་ནང་ལས་བྱེད་ཧ། དངུལ་ས་ཆ་ཚང་མཉམ་དུ་རེད་དོ་སྤུ་གུ་སྐྱེ་ཡ་ཆ་ཚང་། 那你找一个给你洗的啥，不用找，这个不用找，就是我只要挑就好了。就是你们这些的给呢，我挑一个就好了，你这个找我还不用，就是这个你还是没有就是搞清楚。 你们还没有放假吗？哎，放假了，放假了，放假了，还有6分钟，还有6分钟，还有6分钟，还用找吗？男人还用找吗？ 我那说实话啊，真的不是因为我自己觉得自己牛逼啊，是男的就是特别简单，特别轻松呀。有时候就有些男的啊，有些男的，就是你只要说个 yes， 他就上来了，对吧？你还找？ 有什么好找的？ 老家是哪里的主播呀？ 老家 ད་ཁྲིད་ཀྱི་དངོས་གནས་བསམ་བློ་རེ་བྱེད་པས། 老家是上海的。 ངས་སྐྲ་སྐམ་བཞག་ད། ཏང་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 ། ལྷ་ས་ལིང་ཀྲོའུ། Yes, yes, yes. And then 还有呢？ 你黑呀，这有点不喜欢噻。 ཐུགས་རྗེ་གནང་། ང་ཐར་པ་དང་མ་ཐུགས་རྗེ་གནང་ས་ཡིན། 1376། མདུན་ལ་ད་དུང་མེ་གཉིས་རེད་ཤག་མདུན་ལ་མེ་གཅིག་དང་རྒྱབ་ལ་མེ་གཅིག་ཤག་མིང་སྐོར་བལྟས་ནས་ལ་དངོས་གནས་ཐུགས་རྗེ་གནང་། ཐར་པ་དང་མ་ཐུགས་རྗེ་གནང་། ཁྱེད་རང་གི་དགའ་པོ་མེད་འདུག་ང་དཔེ་ལྷོད་ཤིག་ཏུ་སྐོར་བྱས་སོང་། You are cool, stunning and sexy. Thank you, thank you. 英语会一对一辅导吗？小升初。 我吗？我不会，但是有那种啊。但是འདྲ་ཡོད་རེད། ཁྱེད་རང་གིས་མི་གཉིས་ནང་ང་ལབ་ད། 单身吗？哎，不单身，不是单身啊。 ད་ཆོག་头像ད་ག་རེ་སྔོན་མ་སྤྱི་ཚོགས་རྙིང་པའི་头像ཟེར་འདྲ་ཆགས་འདུག་ག་དེ་ཅག་ཆོག་ཡོད་ས་དེ་གཅིག་གཅིག་གོ་ཁྱི་པ། ཨ་ནི་མི་ལ་单身吗དྲིས། ཤེས་མི་བུ་མོ་འགྲོ་འདུག་ག་དངོས་གནས། ང་ད་དུང་ཁྱེད་རང་ལ་འདྲ་ཁུར་གི་འདུག་ཅེས་ཤེས་འོ་ར། མི་བུ་མོ་འདྲ་ཤེས་གི་མ། 头像སྐྱོན་དང་འདྲ་ག་རེ་ཡོད་མེད་མ་ཤེས་བྱས་མོ་གོ་སྐྱེ་ཟེར་རེད། ངས་ཡང་ཡག་ཡག་ཅེས་ཤེས་འདུག་ག་དེ་དང་རང་头像འདྲ་མེད། སྤྱི་ཚོགས་རྙིང་པ་འདྲ་མེད། མི་གཏམ། ཨ་ནི་ཧོབ་ཏེ་ཁ་པར་རྒྱབ་འགྱོ་འདྲ་མེད། འདྲ་ཟེར་འདྲ་ཞིག་འདུག It's nice to see you, so thank you, thank you. Crazy, hi. ཕེབས་ནས་རེད་པས་སོང་། 上初中、高中时乖乖女孩子，还是现在一样？哎， 我在学校的时候从来就不是什么那种乖乖女，因为我跟老师天天吵架，但是老师特别喜欢我。老师是又喜欢我又恨我的那种，因为就是我很调皮，其实 ང་རྟག་པར་རྒྱ་རེ་རྒྱ་རེ， 但是又特别喜欢我，就是是这种。 你男朋友在哪里？迎亲去追， ཁྱེད་རང་བུ་མོ་ཡིན་པས། 男朋友 ད་དོ་བསྡད་ཡོད་རེད། 主播，你英语好，有空帮我国外转一圈子。OK OK， 姐姐初中哪里？我初中是那个西安浐灞的。 ང་初中 དུས་ད་དེ་རེད། 乖乖女 མ་དེ་ང་འཇོན་དབང་འདྲ་རེད། སློབ་སྦྱོང་ལ་ཞེ་ན་བྱེད་མཁན་འདྲ། དངོས་གནས་ང་ད་ལྟ་སོ་སོ་ཧང་གོར་ཟིན་གྱི་ང་མི་འབྲིང་གི་དུས་སློབ་སྦྱོང་ད་ག་རང་བྱས། ངས་ཆུ་ཚོད་ཞོགས་པ་ཆུ་ཚོད་5་པ་ཞིག་ནས་ལངས་བྱས་སློབ་སྦྱོང་བྱེད་ཀྱི་ཡོད་ནི། ཞོགས་པ་ཆུ་ཚོད་5་པ་ཡར་ལངས། དགོང་དག་ཆུ་ཚོད་12་ཙམ་ཞིག་ཆུ་ཚོད་12་ཙམ་ཞིག་ཉལ། ཡོད་སློབ་སྦྱོང་། ང་ཚོའི་ཉལ་ཁང་སྐོར་སློབ་སྦྱོང་དུས་540་ཡོད་རེད། བརྩོན་འགྲུས་ཐོག་ལ་ཟེར་གྱི་ད། བརྩོན་འགྲུས་ཐོག་ལ་540་ཡོད་རེད། ཞོགས་པ་ཆུ་ཚོད་5་ཙམ་ནས་ཡར་ལངས་རྗེས། ངས་ད་དུང་གདོང་ཁྲུས་རྒྱབ་ཡག་གི་དུས་ཚོད་ནས་ཀྱང་ངས་འདི་བྱེད་ཀྱི་ཡོད། རྩིས་རྒྱག་གི་ཡོད། ཁྲུས་ག་འདྲས་བརྒྱབ་ན་ང་དུས་ཚོད་ཉུང་ངུ་འདུག་ང་ལམ་སང་ལམ་སང་ཧོབ་ད་ག་ད་དེ་གའི་ཆ་ཚང་ཚར་རྗེས་གཞི་ནས་སློབ་དེབ་ངར་སྐྱོར་བཏང་ཡག་འདུག་འདི་འདྲས། 就是初中的时候就特别卷。 བྱས་ཙང་ང་初中གི་དུས་སྙིང་རྗེ་ལས་ཞེ་དྲག་ཡོད་མ་སློབ་སྦྱོང་རྐྱང་བྱས་ཏེ། 英语能推荐一对一辅导的。 ཁྱེད་རང་བོད་ཡིག་དགོས་བོད་རིགས་དགོས་རྒྱ་མི་དགོས། 苦尽甘来 ཟེར། དངོས་གནས་苦尽甘来། ཡིན་ནའི་ལས་སྐད་དྲང་མོ་བཤད་ན་མི་ཆ་ཚང་ལོ་མོ་འབྲིང་དང་འདྲ་གི་འདུག་ཡང་ཆ་ཚང་བརྩོན་འགྲུས་ཟབ་རེ་འཇོག་རེད་པ། ཡིན་ནའི་དེ་དུས་ངའི་བརྩོན་འགྲུས་དེ་ང་བུ་འདུག་ཨ། བསམ་བློ་ཞིག་བཏང་ན། རྫོགས་ལང་འདྲ་ནང་ལ་ཆུ་ཚོད་3་4་ཁོ་རང་ངར་སྐྱོར་བཏང་བསྡད་ཡོད། 周末 ཡིན་ནའི་ལས། གཟའ་མཇུག 初三毕业的时候考了多少？ 哎，满分 ག་ཚོད་རེད། 600 རེད། 700 རེད་པས། 哦，不不不，等一下等一下， ག་ཚོད་རེད་ད། 哦，对啊，700 730 了，730 哦，700 不加体育还是什么，645 རེད་ཅི་རེད། 645。 645། ང་ད་དུང་དེ་དུས་བཏང་དུས་ང་རང་སོ་སོ་བལྟས་ཚིག་འདྲ་ལོག་རེད། ངས་དབྱིན་ཇི་ངས་བསམ་པ་ང་དབྱིན་ཇི་ཉིན་ལ་སྡུག་ཤོས་སྡུག་ཤོས་སྡུག་ཤོས་ལས་95་ཙམ་ཞིག་རེད་པ། ང་ནམ་རྒྱུན་ཡིན་ན་98་99་བཏང་ཐུབ་ཡོད་དེ། ད་སྡུག་ཤོས་ལས་95་ཙམ་ཞིག་བཏང་འདུག་བ་བསམ་བྱུང་། ང་དེ་དུས་དབྱིན་ཇི་ག་རེ་བཏང་བ་རེད་ཟེར་ན་དེ་དུས་80་ཏག་ཏག་བཏང་ཤག་ང་ཧང་སྐོར་ཙང་མེད་པའི་ཨ་མ་བསམ་ཉག་ཅིག་ང་དེ་དུས་ངའི་དབྱིན་ཇི་ཡག་ཤོས་རེད། དབྱིན་ཇི་80་ལས་བཏང་མི་འདུག་ད། དེ་དུས་ད་ས་དེ་སྐྱེབ་ཤག་བསམ་ཤེས། ངའི་འཆར་གཞི་འདི་རེད། ཧྲང་ཧའེ་ལ་འགྲོ་བ་རེད་པ། ཨ་ནི་ང་ཐེན་ཅིན་ལ་སྐྱེས་པ་རེད། ཐེན་ཅིན་ལ་སྐྱེས་དུས་ཙམ་པ་ངས་བསམ་པ་ང་རང་སོ་འཛིན་གྲྭའི་ནང་ལོགས་ནས་ཨེ་འདྲ་རེད་བསམ་ཤེས། ད་སློབ་སྦྱོང་དང་ཨེ་འདྲ་ཡག་ཤོས་མེད་པས་ང་སོ་ས་རྒྱབ་བྱས་དེ་ལེན་རྒྱུ་ཡིན་བསམ་པ་རེད་པ། བྱས་ནས་དེ་དུས་ངའི་འཛིན་གྲྭའི་ནང་ལོགས་མི་ཆ་ཚང་ལོག་འདྲ་ཟེར་ཤག་ས་རྒྱབ་བྱས་ཡོང་རྒྱུ་འདྲ་མེད་པས། ཆ་ཚང་ང་བུ་ཞིབ་ཏུ་སློབ་སྦྱོང་དཔེ་མི་སྲིད་ཀྱི་ང་བུ་འདུག་ང་ཧང་སྐོར་སང་ཞིག་དང་པོ་དེ་བུ་བུ་དེ་གས་ད་གྲུང་པོ་སྐྱོ་བ་རེད། 牙齿有链接吗？ 哎，有链接你也买不起。 藏文多少？ 藏文90多吧。我藏文真的特别好，当时啊，当时我藏文也特别好，藏文90多吧，满分100这个吧，满分100的话90多的。初中读的藏文特别好，但是到了高中就没有藏文了，唉。 姐姐好讶异噻，推荐呢，推荐呢。羡慕了噻，没有什么好羡慕的，大家都一样。初中在西安城吧，藏文满分120吗？是吗？ 看着特别会生物噻，ང་生物ཡག་པོ་བྱས་མེད། ང་生物ཟེར་དེ་དགའ་པོ་བྱས་མེད་དངོས་གནས། ཨང་རྩིས་དགའ་པོ་ཡོད། བོད་ཡིག་དགའ་པོ་ཡོད། དབྱིན་ཇི་དགའ་པོ་ཡོད། དེ་ནས་ད་དུང་ལབ་ལབ་ན་ནི་འདི་རེད། རྒྱ་ཡིག་དགའ་པོ་རེད་ཞུ། སྡུག་ཤོས་ག་རེ་ཟེར་ན་འདི་རེད། 生物དང་物理དགའ་པོ་ཁོ་རང་མེད། 生物དང་物理དགའ་པོ་བྱས་མེད། 笑死了ང་ལས་ལེའུ། ཨ་ཡ་ཕངས་ལ། ད་ལྟ་བོད་ཡིག་སྦྱངས་ནས་ལས་ཕྱི་ཡོད་ཕྱི་དྲགས་པ་མ་རེད་ས། ཡིན་དགོས་བྱུང་ལ། བྱས་ཙང་བོད་ཡིག་གི་དཔེ་དེབ་ཚོགས་པ་དང་འདྲ་བཟོས་མི་འདུག་གས། དེ་དངོས་གནས་ང་རང་སོ་སོའི་ནས་ཉན་ནས་བསམ་བློ་འཁོར་བྱུང་། བོད་ཡིག་ས་ནས་སྦྱང་ཉན་ཡིན་འདུག་ག་དུས་སྦྱང་ཉན་ལས་ཕྱི་དྲགས་པ་མ་རེད། 主播，我有二双，帮我推荐一个英语老师。 ལགས་སེ་ལགས་སེ། ཁྱེད་རང་ཚོ་ཁྱིམ་བདག་འདྲ་ཡིན་ན་ང་ཡང་ན་私信བསྐུར་གནང་ཤོག་ད། འདུག་སེ་ཐད་གཏོང་བསྐུར་དུས་མ་བསྐུར་བྱས། ང་私信བསྐུར་གནང་ཤོག་ད། ངའི་ཞོར་ལ་འདྲ་སློབ་སྦྱོང་ཡག་པོ་འདྲ་ཡོད་རེད། ངས་ཁོང་ཚོ་གདེང་འཇོག་བྱས་ཤག 高中是理科，我喜欢理科，我不喜欢文科。 你好，美女噻，你好，你好，你好。 ད་དུང་སྐར་མ་3་ལས་ང་ཚོ་གཉིད་ཁུག་ཏུ་ཡོང་འདུག་སྐར་མ་3་ལས་我们就睡觉。 不是说中考比平时简单吗？噻，我觉得高考比平时简单，中考没有特别简单，中考就差不多吧。高考真的特别简，就是比起ནམ་རྒྱུན་དང་བྱས་ན་简单差多。 ང་ལས་དངོས་གནས་སྤུ་གུ་སྐབས་བཅད་མེད་ས། ཨོ། ལ་རེད་བ། ལ་ས་ཁྱེད་རང་ད། ང་ནི་དེང་གི་རྒྱ་མི་སྤུ་གུ་ཞིག་དེ་མཐོང་བྱུང་ཨ། 我也不喜欢男的噻。其实说实话，现在的话挺正常的。好久没在户外播了噻。快了，快了，我6号，哎，边青，你知道吗？我6号要去那个尼泊尔了，所以到时候只能户外了。这个宿舍版本over。ལགས་སོ་ལགས་སོ། 祝 ASN 期末考试每门都通过，每门都拿高绩点。姐姐喜欢赖斯吗？哎，还好还好还好。其实说实话，我也不喜欢女的。ཨ་ཡག་པོ་ཞིག་བྱུང་བ་རེད། དངོས་གནས་བུ་བུ་མོ་ལ་དགའ་པོ་ཞིག་བྱུང་བ་རེད། ཁྱེད་རང་གིས་འོ་འདྲ་མང་ཟེར་བ་རེད། བུ་བུ་མོ་དགའ་པོ་ཅེས་མེད་ལ། བུ་བུ་མོ་དེ་གས་མེད་པས། སེམས་ནང་ལོགས་ལ་རྡོ་ཅིག་བཏང་མ་སོང་ནས་མ་ཟ་བས་ཟིན་འདྲ་ཅེས་དགའ་པོ་ཞིག་ཅིག་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་བུ་འགྲོ་དུས་འོ་འདྲ་ཅན་ཡག་པོ་ཞིག་འདུག་བུ་བུས་བུ་མོ་དགའ་མེད་བྱས། བུ་མོས་བུ་བུ་དགའ་མེད་བྱས། ཕར་ཚུར་གནོད་འཚེ་དང་འདྲ་ལས་སྐྱེལ་ཐུབ་མ་རེད་པ། ཡག་པོ་ཞིག་འདུག་ད་ད་ལྟའི་གནས་ཚུལ་དེ་ག་རེ་འདུག་ཟེར་ན། བུ་བུ་མོས་བུ་བུ་ལ་ཞེན་པ་ལོག་བུ་བུས་བུ་བུ་མོ་ཧྥང་ཚག་ཅིག་བྱེད་དུས་ཙམ་པ་སྐྱོ་མོ་ཡིན་ཞིབ་ཅིག་ལངས་མེད་པས། འོ་འདིའི་གནས་ཚུལ་རེད་ཤག་བྱས་ཙང་ཁྱེད་རང་གི་བུ་མོ་དགའ་བོ་མེད་ལབ་ན་དངོས་གནས་ཐུགས་རྗེ་གནང་ཟེར་ཡ་ཡིན། 对对对，ང་ཚོ་དེ་དུས་730རེད། 730བྱས་བྱས་我是645。在哪里住宾馆？一个月需要多少钱？这谁呀？这个我不知道呀。ང་ད་ལྟ་བལ་ཡུལ་ལ་མེད་པ། ང་ཧ་གོ་མི་འདུག་我到时候会找一个ཕར་འཁྲུག་པོ་འདྲ་ཞིག་ལ་བསྡད་མཁན་འཁྲུག་ཙི་ཅིག་ད་ད་དུང་ལུས་གོ་其实མི་དེ་གས་མང་ཙི་ཅིག་可是如果这找到一个很好的酒店呀什么，但是是我只有我自己的话不行，我要找一个那种我能认识很多朋友的那种地方。姐姐是种的睫毛吗？Yes，好看吗？它的确是啊，对，快掉了。男朋友是藏族的吗？是的，有藏族的，有乞丐的，然后有那个培育的，有几个，反正。ཁྱེད་མ་ཁྲུ་སང་གུ་དེ་སྤུ་གུ་སྤུ་གུ་ཆ་ཚང་ལོ་ཕ་གཉིས་ཆི་ས་དེར་བ་དངོས་གནས་ཁ་ལ་ཞེ་དྲག་ཉིན་མ་ཁྱེད་རང་གིས་དེ་ངང་རྒྱུད་རིང་ཙི་བྱས་ན་ད་དེ་དེ་རེད། 正常的，正常的。ང་ལས་ལོ་ཚོད་ད་ག་ཚོད་གུ་དུ་དངོས་གནས་ཕ་མ་ད་ཚེ་ཨོ་ཞོ་ཉུ་ཤི་གི་ད་དེ་གས་ཡག་པོ་ཞེ་དྲག་མེད་བྱས་རླུང་ད་འདྲ་ཚ་པོ་རེད་བྱས། 就是，就是。ད་ཡང་འདི་དང་མི་ཆ་ཚང་ལ་བསྙད་བཀོད་ས་ད་ག་各位有得罪的不好意思ས་ས་བོད་པ་འདྲ་ཞང་དངོས་གནས་ཧོར་ཕུག་འགྲམ་དུས། ཡང་ན་བསྙད་མ་བཀོད་ད་ཡང་ན་བསྙད་བཀོད་ན་བཀོད་པའི་དོ་ཞིག་བསྟན་ཡོང་ད་བསྙད་ལས་བཀོད་ཡང་སོ་སོ་མི་ཡག་པོ་ཡིན་ཡང་ཆེད་དུ་ཡང་得罪了不好意思ག་རེ་འདྲ། 戴牙套多久了？主播戴了有3个月吧，3个月。ཨ་རུ་ད་ས། དངོས་གནས། 我对起男生我真的特别刻薄，特别尖酸。主播美甲是胶水粘上去的吗？不是不是，是我自己那个的。啊，这是第讲一个然后现在长出来了。牙套扫过糖不得那个一周，一周有点那个，一周有点疼。第一周的，这个毛病改不了，祝主播越来越好。我现在说话的时候，你这什么东西啊？祝主播对，吃的对那经多，还是那祝主播越来越好了呢？དེ་ན་ཡང་ཚ་གི་就是དེ་ན་ཡང་ཐག་པོ་ཆོག་རེད། ད་དུང་ངས་འདི་དང་འདི་ག་ལ་ཟས་ག་གཉིས་རྒྱབ་བཞག་རོགས་ཁོ་ན་ཚོ། མཐོང་བས་ན་མཐོང་མིན་ན་ངས་འདི་ག་དང་འདི་ག་ཟས་ག་གཉིས་རྒྱབ་བཞག་རེད། ཟས་ག་ཨ་ད་འདི་དེ་ཐག་པ་བཏང་བཞག་རེད། ཐག་པ་དེ། དེ་ལས་ཐག་པ་རེད། ཐག་པ་གཉིས་ཟས་ག་བྱས་ཐག་པས་འཐེན་བཞག་རེད། ཨ་ལེ། ལགས་སེ་ལགས་སེ། ད་ང་ནི་དངོས་གནས་初中中考ཟེར་ད་འདྲ་མ་བཏང་པ་རྒྱབ་ཕྱི་ཕྱིན་སོང་། 疼不ཟ། 一点点，有一点点疼。会会会，嘴巴会秃。你看我现在，我本来都没有这么秃。啥时候可以写？ ཟླ་བ་གསུམ་གྱི་རྗེས་ལ། 今天4པའི་ནང་ལོགས་ལ། 明年4月份。明年4月份ལོ་གཅིག་ཏག་ཏག་ཙམ་པ་རེད། ཨ་ནི་པི་ཡག་རེད། ད་ཡིན་ད་ཁོ་ན་ཚོ་སང་ཉིན་མཛད་གནངས་མཛད་ང་ད་དུང་ལྷག་པར་དུ་བལ་ཡུལ་ལ་བསྡད་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐད་གཏོང་ད་ག་ཤོག་ཨ། 姐姐内耗怎么办？内耗就是你有问题你就解决，解决不了你就不要想了，不要提前ག་རེ་ཟ་贷款焦虑ཟེར་དེ་མ་བྱེད་བྱས། 内耗ཞེ་དྲག་བྱེད་མ་རེད། 内耗ཞེ་དྲག་བྱས་ན་དངོས་གནས་མིས་རང་རྒྱག་རེས་རྒྱབ་པ་དང་རང་སོ་སོས་རང་ལ་རྒྱག་རེས་རྒྱབ་པ་བྱས་ན་རང་སོ་སོས་རང་ལ་རྒྱག་རེས་རྒྱབ་ཡ་དེ་སྡུག་པོ་རེད། 姐姐，我是林州的，高考考砸了，怕自己考不上喜欢的大学。没关系，其实因为 ལན་ཀྲུའུ་རང་ལ་སློབ་གྲྭ་གཞན་པ་ཅིག་འཕྲད་ན་就说明རང་སློབ་གྲྭ་དེ་ཕོད་པོ་མེད་ད་རེད། གལ་སྲིད་རང་སོ་སོ་སློབ་གྲྭ་དགའ་པོ་ཞེ་དྲག་ཡོད་པ་བྱས་གལ་སྲིད་དེ་མ་ལོག་ན་就说明那个学校不适合你。གང་ལྟར་ལས་ཀའི་ལས་དབང་གིས་རང་ངོས་ནས་ཡག་པོ་ཅིག་ལ་སྐྱེལ་གྱི་རེད། རང་ཨ་འདྲ་བསམ་བྱེད་འདོད་ད། 对对对，会更秃，我就是这样的。但抖音的话呢，做推荐呢，但咱都不都得得吧，ཆུ་ཚོད་12་ཤག་ཕྱི་པོ་སྐྱོ་བོ་བྱས་ཤག你给啊，你给啊。对对对，拜拜。